བཀྲ་ཤིས་བདེ་ལེགས། ང་ནི་ཟླ་འདིའི་རྩིས་འཕྲིན་སྙན་སྒྲོན་ཞུ་མཁན་སྐར་རྩིས་པ་འཇིགས་མེད་རྒྱ་མཚོ་ཡིན། གཤམ་ནས་ཟླ་འདིའི་རྩིས་འཕྲིན་ཁག་གསན་གཟིགས་ཡོད་པ་ཞུ། བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་10པ། བོད་ཟླ་10པའི་ཚེས་1ནས་30བར་སྐར་མ་སྨིན་དྲུག་གིས་ནམ་ཚོད་འཛིན་ཞིང་། ཚེས་15དང་སྐར་མ་སྨིན་དྲུག་གཉིས་མཉམ་དུ་འགྲོགས་པའི་དབང་གིས་ཟླ་བ་དེ་ལ་སྨིན་དྲུག་ཟླ་བ་ཞེས་སྐར་རྩིས་རིག་པའི་གཞུང་མང་ཆེ་བར་གསལ། དེ་བཞིན་ཟླ་བ་འདི་ལ་སྔགས་པ་སོ་འཕེལ་གྱི་ཟླ་བ། ཟླ་བ་འདིའི་རིང་ལ་ལྷ་སྲིན་སྡེ་བརྒྱད་ལ་སོགས་སོ་འཕེལ་དང་གཏོར་རྒྱག་ལ་སོགས་འདོགས་པའི་དུས་ཚོད་ཁྱད་པར་བ་ཞིག་ཡིན། ཟླ་བ་འདིའི་ཚེས་1ལ་ཀོང་པོ་ལོ་སར་འཁེལ་གྱི་ཡོད་པ་དང་། དེ་ནས་རིམ་བཞིན་བོད་ཟླ་11 12 དང་པོ་གཉིས་པ་གསུམ་པ་བཅས་བོད་ཀྱི་ཡུལ་ལུང་མི་འདྲ་བ་དང་རིག་གཞུང་མི་འདྲ་བར་ལོ་སར་གཏོང་སྲོལ་ཡོད་པ་རེད། ཟླ་བ་འདིའི་ཚེས་25ཉིན་དགའ་ལྡན་ལྔ་མཆོད་འཁེལ་གྱི་ཡོད་པ་དང་། དེ་ནི་རི་བོ་དགེ་ལྡན་པའི་སྲོལ་འབྱེད་རྗེ་ཙོང་ཁ་པའི་དགོངས་རྫོགས་དུས་དྲན་ཡིན། རྗེ་ཙོང་ཁ་པའི་འཁྲུངས་ཚེས་ཐད་ལ་བཞེད་པ་ཁག་མི་འདྲ་བ་ཡོད་རུང་། ཁག་ཅིག་ཏུ་ཉི་མ་འདི་ག་རང་འཁྲུངས་པར་བཞེད་སྲོལ་ཡོད། སངས་རྒྱས་གཉིས་པ་བཞིན་དུ་མཛད་པ་རྒྱ་ཆེ་ཞིང་མཚན་སྙན་ཆེ་ལ། ཁྱད་པར་དུ་བོད་ཀྱི་ནང་བསྟན་ལ་བཀའ་དྲིན་གཞལ་དུ་མེད་པའི་རྗེ་ཙོང་ཁ་པ་ཆེན་པོ་མཆོག་ནི་སྤྱི་ལོ་1357ལོར་བོད་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་པ་དང་། དེའི་ཕྱིས་སུ་སྤྱི་ལོ་1419ལོར་དགའ་ལྡན་གནས་སུ་དགོངས་པ་གཞན་དོན་གཤེགས་པའི་ཚུལ་བསྟན་ཡོད། ལོ་ལྟར་ཉིན་མོ་འདིར་གང་གི་སྨོན་ལམ་དམིགས་བརྩེ་མ་རྟ་དབྱངས་དང་བཅས་གསུང་འདོན་བཞིན། གང་གི་གསུང་རྩོམ་ཁག་ལ་ལྗགས་ཀློག་ཞུས་པ་དང་། དགོང་དྲོའི་དུས་སུ་དགོངས་གཞི་ལ་མྱ་ངན་ཐུག་པ་མཆོད་པ་དང་། མཆོད་མེ་ལ་སོགས་འབུལ་ནས་མྱ་ངན་དུས་དྲན་དང་བཀའ་དྲིན་རྗེས་དྲན་ཡང་དུས་གཅིག་ཏུ་སྲུང་བརྩི་ཞུ་སྲོལ་ཡོད། ཟླ་བ་འདིའི་ཚེས་བཅུའི་སྐོར་ཞུས་ན། སྤྱིར་ན་བོད་རྩིས་རིག་པ་ལས་ཡུལ་དང་དུས་གཉིས་གཙོ་བོར་བཟུང་བས། ཐོག་མར་ཡུལ་གྱི་སྒོ་ནས་ཞུས་ན། ཟླ་བ་འདིའི་གནམ་ལོའི་ཕྱོགས་མཚམས་ཤར་ལྷོའི་ཕྱོགས་སུ་འཁེལ་བས། ལས་གནས་ག་འདྲ་ཞིག་གཏོད་པ་ཡིན་ན་ཡང་ཕྱོགས་དེར་འཛིན་པ་གནང་དགོས། གལ་སྲིད་དེ་ལྟར་མ་བྱུང་ན་ཡང་བུམ་སྟོང་གི་ཕྱོགས་དེ་ལ་འཛིན་པ་གནང་དགོས། ཟླ་བ་འདིའི་ཚེས་1ནས་15བར་བུམ་སྟོང་གི་ཕྱོགས་ནུབ་དང་། ཚེས་16ནས་30བར་བུམ་སྟོང་གི་ཕྱོགས་བྱང་ལ་འཁེལ་བས། ཕྱོགས་དེར་ལས་དོན་རིགས་གཉེར་བར་འཛིན་པ་གནང་དགོས་པ་ཡིན། དེ་ནས་དུས་ཀྱི་སྒོ་ནས་ཚེས་བཅུའི་སྐོར་དངོས་སུ་ཞུ་བར། སྤྱིར་ཟླ་འདིར་ཚེས་ཆ་བཟང་བ་ཁག་དང་འབྲིང་བ་ཁག་མང་ཡང་། དེ་ཡང་ཟླ་འདིར་ཚེས་བཅུའི་ལོངས་སྤྱོད་དང་ས་བདག་གནས་སྟངས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་དྲུག་ཟུར་འདོན་ཞུས་པས། བོད་ཚེས་1རེས་གཟའ་མིག་དམར་ཉིན་ཚེས་ཆ་བཟང་ཞིང་། དམག་དཔོན་བསྐོ་བ། ཁོས་གསོ་བ། མེ་བཙའི་ལས། ཁྱིམ་སྤོ་བ། སྐྲ་བཞར་བ་བཅས་བཟང་། འོན་ཏེ་ཉིན་མོ་འདིར་ལམ་དུ་ཞུགས་པ་དང་། བྱེ་ཤིང་མེ་ཏོག་འཛུགས་པ། ཚོང་ལས་འགོ་འཛུགས་བཅས་འཛེམ་ན་བཟང་། བོད་ཚེས་2རེས་གཟའ་ལྷག་པ་ཉིན་ཚེས་ཆ་བཟང་ཞིང་། ཉིན་མོ་འདིར་ཆང་ས་སློང་ཆང་ལ་ངན་པ་མ་གཏོགས་གཞན་ཀུན་ལ་བཟང་བས་སྣང་ཆུང་ཡོང་བ་ཞུ། དེ་བཞིན་ཉིན་མོ་འདིར་ཚོང་ལས་དང་། ཁྱད་པར་དུ་སྔ་དྲོ་ཆུ་ཚོད་10དང་སྐར་མ་11ནས་ཕྲུ་གུ་སྐྱེས་སྐར་གཏོང་བའི་རིགས་འཛེམ་ན་བཟང་། དེ་བཞིན་ཉིན་འདིར་ཆུ་ཚགས་འཁེལ་བས་འགྲུལ་བཞུད་ཡང་ངན་པ་ཡིན། འོན་ཏེ་འགྲུལ་བཞུད་གནང་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་བས་འཐུས། ཆུ་ཚགས་ཀྱི་གཏོ་བཅོས་ནི་ཁྱིམ་ནས་ཕེབས་སྐབས་སྣོད་ཀྱི་ནང་དུ་ཆུ་ཞིག་བསྣུབས་ཏེ་སྒོ་ཕྱིར་ཇ་ཚགས་ནང་དུ་བཙགས་པས་དེ་ལྟར་འཐུས་པ་ཡིན། ཟླ་བ་སོ་སོའི་ཆུ་ཚགས་ཀྱི་ཉི་མ་ཁག་ནི། བོད་ཚེས་2། བོད་ཚེས་8། བོད་ཚེས་14། བོད་ཚེས་20། བོད་ཚེས་26བཅས་ཡིན། བོད་ཚེས་5རེས་གཟའ་སྤེན་པ་ཉིན་འབྱུང་འཕྲོད་བཟང་ཞིང་། ཁྱད་པར་དུ་གཡང་འགུགས་པ། ཞིང་ལས། མཁར་ལས། བྱེ་ཤིང་མེ་ཏོག་འཛུགས་པ་བཅས་བཟང་། འོན་ཀྱང་ཉིན་མོ་འདིར་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཉེ་མགྲོན་འབོད་བྱ་བར་འཛེམ་ན་བཟང་། དེ་བཞིན་ནོར་ཕྱིར་གཏོང་བ། ལྕུག་ཉོ་བ། བག་མ་གཏོང་ལེན། སྨན་སྦྱོར་གྱི་ལས་རྣམས་འཛེམ་པ་གནང་གལ། བོད་ཚེས་12རེས་གཟའ་པ་སངས་ཉིན་ཚེས་ཆ་བཟང་ཞིང་། ཁྱད་པར་དུ་སློང་ཆང་དང་གཉེན་སྒྲིག་དར་ཟབ། སྨན་སྦྱོར། དགའ་སྟོན། ལྷ་མཆོད་པ་སོགས་བཟང་བ་ཡིན། འོན་ཀྱང་ཉིན་མོ་འདིར་ཚོང་ལས། དྲག་ལས། བུ་ལོན་འཇལ་བ་བཅས་ངན་པས་འཛེམ་ན་བཟང་། བོད་ཚེས་21རེས་གཟའ་ཉི་མ་ཉིན་འབྱུང་འཕྲོད་བཟང་ཞིང་། ཁྱད་པར་དུ་བླ་ཆེན། མི་ཆེན། དཔོན་ཆེན་རྣམས་མཇལ་བ་དང་། རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་གི་ལས་རྣམས་བཟང་བ་ཡིན། དེ་བཞིན་ཉིན་འདིར་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཉེ་མགྲོན་འབོད་བྱ་བའི་རིགས་འཛེམ་ན་བཟང་། བོད་ཚེས་22རེས་གཟའ་ཟླ་བའི་ཉིན་ཚེས་ཆ་བཟང་ཞིང་། ཁྱད་པར་དུ་རྟེན་བཞེངས་པ། བྱེ་ཤིང་མེ་ཏོག་འཛུགས་པ། བག་མ་གཏོང་ལེན་བྱེད་པ། སྨན་སྦྱོར་བྱེད་པ་བཅས་བཟང་། འོན་ཏེ་ཉིན་མོ་འདིར་ཚོང་ལས་དང་ལམ་དུ་ཞུགས་པ། ཁ་མཆུ་བཅས་འཛེམ་ན་བཟང་བ་ཡིན། མདོར་ན་རྣམ་པ་ཚོས་གོང་གི་ཚེས་ཆ་ཁག་ལ་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་བཅས་དང་། ཁྱད་པར་དུ་ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ཁག་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས། དེ་བཞིན་ནམ་དུས་དང་དུས་ཚིགས་ལ་གཟིགས་དང་། ཟས་དང་སྤྱོད་ལམ་ཁག་ལ་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།